ཡ་ཁོ་རང་ཚོ་དགོང་མོ་བདེ་ལེགས། ང་ནི་ཨ་སྟག་ཡིན། ཁོང་ཚོ། ད་དེ་རིང་ཁ་སང་ང་ཚོ་སྤྱི་ཚོགས་ནང་ལ་ཡ་གནས་ཚུལ་གསར་པ་སླེབས་ཤག་གནས་ཚུལ་གསར་པ་སླེབས་ཤག་དཔེ་སྲིད་དོ་ནས། ག་རེ་ཟེར་ན། བཟའ་ཚང་ཁ་བྲལ་བཏང་ཡ་དང་། སོ་སོའི་ཕ་མ་དང་སྤུན་ཀྱག་ལ་ཡ་མ་འཆམ་པ་བཟོ་ཡ་ཞིག་མེད་པས། འོ་དེ། ཕྱི་ལོགས་མི་མ་རེད་འདུག་ག་ཕྱི་ལོགས་མི་མ་རེད་ཤག་འདི་ན་རང་གི་ཟུར་ལ་བསྡད་པའི་གཉེན་ཉེ་བའི་གྲོགས་པོ་དང་གྲོགས་མོ་མེད་པས། འོ་ཁོང་ཚོའི་ཁ་ལ་ཞེ་དྲག་མ་ཉན་ལ། འོ་དེ་ཚོའི་ཕུ་རྒྱབ་ཅེས། ད་འདི་གནམ་ནས་ཡར་བཏང་ཅིག་འདུག་ག་རང་། ཕུ་རྒྱབ་ཅེས། ད་དེ་སྐོར་ཕུ་མདའ་རྒྱབ་དང་མ་རྒྱབ་སྐོར་རྒྱབ་ཅེས་གཞུག་གུ་དེ་དཔེ་ད་རང་ཨར་མ་འཐེན་ཅེས། བར་སྐད་ཅིག་དེ་ཙམ་པ་ཡ། རང་གི་ཟུར་ལ་ཡོད་པའི་བཟའ་ཚང་དང་ཕ་མ་སྤུན་མཆེད་གང་ག་ཐལ་ཚེ་དེ་ཚོ་བཏང་བ་ནས་ཕུ་ལན་ད་སྐོར་རྒྱབ་ནས། འོ་ཡ་ད་ཕྱི་ལོགས་མི་གི་ཕུ་རྒྱབ་ཡིན་ན་ཕུ་ཤུགས་ཆེ་བས་ན་རྒྱབ་ཐུབ་མ་རེད་བྱས། རང་གི་སོ་སོའི་ཟུར་ལ་ཡོད་པའི་གྲོགས་པོ་དང་གྲོགས་མོ་མེད་པས། འོ་དེ་གས་ཕུ་རྒྱབ་ར་བ་ཕུ་དེར་ཤུགས་འདུག་དཀོན་མཆོག་ཕུ་དེ་ཤུགས་ཆེ་ཤེས་རེད་བྱས་འོ་ཡ་ཁོང་ཚོ། སོ་སོ་ཡི་གྲོགས་པོ་ཡིན་ན་ཕུ་འདི་མ་རྒྱབ་ལ་ཧ་གོ་སོང་ཨ། འོ་ཡ། མི་གཞན་དག་གྲོགས་པོ་གྲོགས་མོ་ཡོད་པ་ན་ཕུ་འདི་ཞེ་དྲག་ཉན་དགོས་མ་རེད། སོ་སོའི་འཚོ་བ་སོ་སོ་ཡག་པོ་ཅིག་སྐྱེལ། འོ་དེ་ལ་ད་ཁ་ཤས་ཕུ་འདི་ཉན་བྱས། བེད་དེ་འབར་གས་བྱས་ཤག་ཟུར་རེ་གཉིས་གང་ག་ཐེ་ཚེ་བེད་དེ་བཏང་ཚར་ཤག་ད་ད་ཅིག་དོང་ཀོ་ད་དྲི་བོ་ན་ཤོག་ཨ་དྲི་བོ་ན། དྲི་བོ་ན་ལབ་དགོས་ཁོང་ཚོ་དེ་ལབ་བསྡད་མི་འདུག་ད། 抖音。